There were a lot of heroes. སྐབས་དེར་རང་སྲོག་བློས་གཏོང་གནང་མཁན་གྱི་བློ་སྟོབས་ཆེ་བའི་བོད་མི་མང་པོ་ཞིག་བྱུང་ཡོད། ཁོང་ཚོའི་ཁྲོད་ནས་གནས་སྐབས་སྡོམ་པར་ཕྱིར་འབུད་གནང་མཁན་གྱི་གྲྭ་པ་ཡང་བྱུང་ཡོད། དེ་དག་གིས་དྲག་པོའི་ལམ་ནས་རྒྱ་མི་ལྷན་དུ་འཐབ་འཛིང་བྱེད་དགོས་བྱུང་ཡོད། Fight the Chinese. I'm the last. ད་ཆ་ང་ནི་སྐབས་དེའི་ལོ་རྒྱུས་བཤད་ཐུབ་མཁན་གྱི་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་ལས་བྱེད་པ་མཐའ་མ་དེ་ཡིན། They were all volunteers. ཁོང་ཚོ་ནི་དང་བླངས་པ་ཤ་སྟག་ཡིན་པའི་ཁར། ཁོང་ཚོར་གླ་ཆ་སོགས་གང་ཡང་མེད། ལས་ཀ་བྱེད་འདོད་ཡོད་པ་དང་ཧ་ཅང་འཇོན་ཐང་ཆེ་བའི་ལས་ཀ་བྱེད་པའི་ནུས་པ་ཡང་ཡོད་མཁན་ཤ་སྟག་རེད། Willing and able, and boy, were they able. I got to Camp Hale for the first time. ཕྱི་ལོ་1960་ལོའི་ཕྱི་ཟླ་4་པའི་ནང་ང་ཀེམ་ཧེལ་དུ་ལས་བྱེད་དོ་དམ་པའི་ངོ་བོའི་ཐོག་ནས་ཡོང་བ་ཡིན། ང་ནི་དང་ཐོག་བོད་སྐད་མི་ཤེས་མཁན་ཞིག་རེད། འོན་ཀྱང་གནས་སྟངས་དེ་གའི་འོག་ངས་བོད་མི་ཚོར་ཨ་རིའི་དབུས་གསང་བ་ལས་ཁུངས་ཀྱིས་བཟོས་པའི་ས་བཀྲ་དམིགས་བསལ་ཅན་ཞིག་ཡོད་པ་དེ་གཞི་ལ་བཞག་ནས་ས་གནས་ངོས་བཟུང་དང་ས་ཕྱོགས་བདག་སྟངས་སོགས་ཀྱི་ཐད་སྦྱོང་བརྡར་སྤྲད་པ་ཡིན། ཀེམ་ཧེལ་ནང་དུ་ལོ་5་ཡི་དམག་སྦྱོང་གི་དུས་ཡུན་རིང་གཞི་རྩའི་བྱེད་སྒོ་གལ་ཆེ་ཤོས་ཤིག་ནི་ཁོང་ཚོར་རྟ་ཕྲེང་བཀོལ་སྤྱོད་བྱེད་སྟངས་ཐད་སྦྱོང་བརྡར་སྤྲད་རྒྱུ་དེ་རེད། དེའི་ནང་ལ་ང་ཆ་ཤས་ལེན་མེད། ཡིན་ནའང་ངས་ཕྱོགས་སྟོན་འཁོར་ལོ་དང་མནན་ཐོ། སྣེ་ལེན་བྱེད་སྟངས། བཟོ་ལས། དེ་བཞིན་ས་བཀྲ་བཀོལ་སྤྱོད་བྱེད་སྟངས་སོགས་ཀྱི་ཐད་སྦྱོང་བརྡར་སྤྲད་པ་ཡིན། ད་དུང་དམིགས་བསལ་འབྲེལ་བ་བྱེད་པའི་སྐབས་ཐབས་ཇུས་ཀྱི་སྦྱོང་བརྡར་ཡང་སྤྲད་ཡོད། ལོ་2་ཀྱི་རྗེས་སུ་ངས་བོད་སྐད་ཐོག་སྐད་ཆ་བཤད་ཐུབ་པ་བྱུང་ལ། ངས་འཛིན་གྲྭའི་ནང་དུ་བོད་སྐད་ཤོད་ཀྱི་ཡོད་པའི་རྐྱེན་གྱིས་ཁོང་ཚོ་མཉམ་དུ་འབྲེལ་བ་ཡང་བཟང་དུ་ཕྱིན་སོང་། ཁོང་ཚོ་ཚང་མར་M1་Garand རིང་མདའ་དེ་བཀོལ་སྤྱོད་བྱེད་སྟངས་ཐད་སྦྱོང་བརྡར་སྤྲད་པ་རེད། ང་ཚོས་ཁོང་ཚོ་གནམ་མཆོང་རྒྱག་སྟངས་ཐད་སྦྱོང་བརྡར་ཡང་སྤྲད་ཡོད། དེ་ཡང་མཐོང་རེས་ནམ་མ་ལངས་གོང་ནས་གནམ་མཆོང་རྒྱག་སྟངས་ཐད་སྦྱོང་བརྡར་སྤྲད་ཡོད་པ་རེད། སྐབས་རེ་བོད་མི་ཆ་ཚང་གནམ་ནས་གཡུག་གི་ཡོད། བོད་པ་ཙམ་མིན་པར་ཨ་རི་བ་ཚོ་ཡང་གནམ་ནས་གཡུག་གི་ཡོད། ང་ཚོ་མཁའ་དམག་གནམ་གྲུ་C-47་རྟགས་ཅན་གྱི་སྒོ་ནས་གནམ་མཆོང་བརྒྱབ་དུས་བོད་མི་ཚོ་དང་མཉམ་དུ་གནམ་མཆོང་རྒྱག་གི་ཡོད། དེར་བརྟེན་ང་ཚོས་བོད་མི་ཚོའི་རེ་བ་ལྟར་བྱེད་ཀྱི་ཡོད་པ་ཁོང་ཚོས་ཤེས་ཀྱི་ཡོད། གལ་ཏེ་ཁོང་ཚོ་རྟ་དྲེལ་གཏོང་མཁན་གྱི་རུ་ཁག་ཁོངས་སུ་ཡིན་ན། ཁོང་ཚོ་གནམ་གྲུ་ནས་གནམ་མཆོང་བརྒྱབ་སྟེ་ལྐོག་ཏུ་བོད་ཀྱི་མཁའ་དབྱིངས་སུ་འཕུར་རྒྱུ་ཡིན་པ་ཤེས་ཀྱི་ཡོད་ལ། མཆོང་གདུགས་དང་བཅས་ཐང་ལ་ལྷུང་གི་ཡོད་པ་ཡང་ཤེས་ཀྱི་ཡོད། ཁོང་ཚོར་རེ་བ་ཅི་ཡོད་ཤེས་ཀྱི་ཡོད་ཀྱང་གནས་ཚུལ་ཆ་ཚང་བོད་ཀྱི་ས་ཆ་མ་སླེབས་བར་དུ་ཤེས་རྟོགས་ཐུབ་ཀྱི་མེད། Be falling to the ground with a parachute. They were told what to expect, but they could only understand it when they got there. There was a roll call and a formation. རེ་ཞིག་མིང་འབོད་བྱས་ནས་རུ་སྒྲིག་བྱས་ན་གང་དུ་ཡོད་མེད་ཤེས་ཐུབ། གཉིད་ཁུག་ནས་ལྷག་མེད་པར་ཚང་མ་ཚང་འཛོམས་བྱུང་ཡོད་མེད་ཀྱང་ཤེས་ཐུབ། ཁོ་ཚོ་རྟ་ཕྲེང་སྦྱོང་བརྡར་ཚུད་པའི་འཛིན་གྲྭའི་ནང་གི་བྱེད་སྒོ་ཁག་གི་ནང་མཉམ་ཞུགས་བྱེད་ཀྱི་ཡོད། ཉིན་གུང་ཞལ་ལག་སྐབས་བར་གསེང་ཞིག་ཡོད། དེའི་རྗེས་མུ་མཐུད་དམག་སྦྱོང་ནང་ཆ་ཤས་ལེན་གྱི་ཡོད། ཕྱེད་ཡོལ་ཙམ་ལ་ང་ཚོ་དྲག་པོར་རྩེ་རྒྱུ་ཡི་དུས་ཚོད་ཞིག་ཀྱང་ཡོད། ང་ཚོས་རི་མོ་སྒྱུ་རྩལ་བ་ཚོར་ཚོན་གཏོང་རྒྱུ་ཡི་རྒྱུ་ཆ་མཁོ་སྤྲོད་བྱས་ཡོད་པ་དང་། ཁོང་ཚོས་ཧ་ཅང་གི་ངོ་མཚར་ཆེ་བའི་རི་མོ་འགའ་ཤས་བྲིས་འདུག་དམིགས་བསལ་རི་མོ་སྒྱུ་རྩལ་བ་ཞིག་གིས་རྒྱ་མིས་བོད་ཀྱི་ཆོས་དང་རིག་གཞུང་ལ་དམའ་འབེབས་བྱས་པ་མཚོན་པའི་རི་མོ་ཞིག་ཀྱང་ཡོད་པ་དེ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་དགོས་མཁོའི་ཡིག་ཆའི་ནང་བེད་སྤྱོད་བྱས་ཡོད། རེས་གཟའ་སྤེན་པའི་དགོང་མོར་བོད་མི་ཚོར་ཐབ་ཚང་ནས་ལས་འགན་བླངས་ཏེ། བོད་ཟས་མོག་མོག་དང་ཤ་བག་ལེབ་སོགས་བཟོ་གི་ཡོད། ཁོང་ཚོར་ཟས་སྣ་ག་རེ་དགོས་ན་ང་ཚོས་འཁྱེར་ཡོང་གི་ཡོད། ཆང་དང་ཟས་རིགས་ཁག་མཉམ་སྤྱོད་བྱེད་ཀྱི་ཡོད། དེ་ནས་ང་ཚོས་རོལ་རྩེད་ཁང་དུ་གློག་བརྙན་ལྟ་གི་ཡོད། བོད་མི་ཚོ་ནི་རྒྱལ་པོ་དང་ང་ཞེས་པའི་གློག་བརྙན་དེ་དགའ་པོ་ཡོད། And they loved the movie The King and I. Royal princes and princesses. རྒྱུ་མཚན་ནི་ཐའི་ལེན་ནང་དུ་འདི་ནི་ཡིད་དུ་འོང་བའི་རིག་གཞུང་ཞིག་ཏུ་བརྩི་བཞིན་ཡོད། ངས་བལྟས་ན་ཕྲུ་གུ་ཆུང་ཆུང་སྙིང་རྗེ་མོ་དེ་དག་གིས་ཁོང་ཚོའི་ཡིད་དབང་འཕྲོག་འདུག The Tibetan trainees found the equipment. བོད་མི་དེ་དག་གིས་ཤིང་གི་གཞོང་པ་དང་མེ་རྫས། ཁྱིམ་གསོས་སྣུམ་ནག་སོགས་བེད་སྤྱོད་བྱས་ཏེ་མེ་ཤུགས་འཕུར་མདའ་ཞིག་བཟོས་པ་རེད། མཚན་མོ་ཞིག་ལ་མེ་ཤུགས་འཕུར་མདའ་དེ་སྟངས་འཛིན་མ་ཐུབ་པར་རྒྱང་དུ་འཕྱུར་ནས་གཏེར་རྫས་ཡོད་སའི་མཐོ་ཚད་ཞིག་གི་སྟེང་དུ་ལྷུང་ནས་འགས་འཐོར་བྱུང་ཡོད་པ་རེད། དེར་བརྟེན་སྐབས་དེའི་གསང་བའི་ལས་ཁུངས་ཀྱི་འགན་འཁུར་ལས་བྱེད་པ་དེ་ང་མིན། ང་ཁུལ་དེར་མེད། གཏོར་སྐྱོན་ཕྱིན་པའི་ཅ་དངོས་རྣམས་ལ་གུན་གསབ་སླད་ཨ་སྒོར་25000་སྤྲད་དགོས་བྱུང་ཡོད་པ་རེད། Had to go over and find out what the damages were, and we paid it $25,000. When they left in 1964, October, a few of them had ཕྱི་ལོ་1964་ལོའི་ཕྱི་ཟླ་10་པའི་ནང་ཁོ་ཚོ་རང་གནས་སུ་ཕྱིར་ལོག་སྐབས། གྲི་ཆུང་དང་ཅ་དངོས་ཆུང་ཆུང་འགའ་ཤས་ཕུད་པའི་ཨ་རིའི་རྟགས་ཡོད་པའི་ཅ་དངོས་རིགས་གང་ཡང་འཁྱེར་ཐུབ་མེད། ཁོང་ཚོ་རྒྱ་གར་ལ་ཕྱིར་ལོག་པའི་སྐབས་ང་ཚོས་འདོད་པ་མེད་བཞིན་དུ་དེ་དག་མེད་པ་བཟོ་དགོས་བྱུང་། གལ་ཏེ་ཁོང་ཚོར་རྩད་གཅོད་བྱས་ན་དཔང་རྟགས་ཅི་ཡང་གནས་རྒྱུ་མེད་པ་བཟོས་ཡོད་ལ། ཅ་ལག་བླངས་ས་ཡི་ཁུངས་སྐྱེལ་ཡང་ཅི་ཡང་མེད་པ་བཟོས་ཡོད། ཨ་མི་རི་ཀའི་སྲིད་འཛིན་ནིག་སན་རྒྱ་ནག་ཏུ་མའོ་ཙེ་ཏུང་ཐུག་པའི་སྐབས་ངས་ཤེས་རྟོགས་བྱུང་བའི་ཆ་རྐྱེན་གཅིག་ནི་མའོ་ཙེ་ཏུང་གིས་ང་ཚོ་དང་ཏཱ་ལའི་བླ་མ་གཉིས་ཀྱི་འབྲེལ་བ་མཚམས་འཇོག་བྱེད་དགོས་པའི་ཆ་རྐྱེན་བཏོན་ཡོད་པ་དེ་རེད། ཡང་ཕྱོགས་གཞན་ཞིག་ནས་གསང་བའི་ལས་འགུལ་དེ་སྤྱི་ཚོགས་ནང་གོ་ནོར་ཐེབས་ཡོད། ཨ་རིའི་དབུས་གསང་བའི་ལས་ཁུངས་ནང་ཡོད་པའི་ལས་བྱེད་པ་ཚོས་བོད་མི་ཚོ་ཨ་རིའི་དགོས་མཁོ་ཆེད་དུ་བེད་སྤྱོད་གཏོང་བཞིན་ཡོད་པ་གསུང་མཁན་བྱུང་ཡོད། འདི་ནི་བདེན་པ་མ་རེད། ང་ཚོས་དེ་འདྲ་བྱས་མེད། འདི་ནི་རྩོད་རྙོག་ཅན་ཞིག་ཡིན། དེ་ལྟར་བསམ་མཁན་ཚོའི་གནས་སྟངས་དེ་ངས་ཚོར་ཐུབ་ཀྱི། ཨ་རིས་བོད་མི་ཚོའི་རེ་བ་ཆུད་ཟོས་སུ་བཏང་བའི་ཚོར་སྣང་ཡང་ཡོད་པ་དེ་ཡང་ཚོར་ཐུབ་ཀྱི་འདུག་ང་ཚོ་དང་གྲོགས་པོ་ཧ་ཅང་བཟང་པོར་གྱུར་བའི་བོད་མི་འདི་དག་ནི་བརྗེད་དཀའ་བ་ཞིག་རེད་ལ། ཁོང་ཚོ་ང་ཚོའི་མཉམ་དུ་རྟག་ཏུ་ཡོད། ང་ཚོའི་དབར་འབྲེལ་བའི་འདུན་པ་དམ་པོ་ཅན་དེ་གནས་ཡོད་སྟབས། གནས་སྟངས་བྱེ་བྲག་པ་རང་བཞིན་འོག་ང་ཚོས་ཁ་གྱེས་དགོས་བྱུང་བ་ཧ་ཅང་གི་བློ་ཕམ་བྱུང་། After we had left contact and ended our training with these remarkable Tibetans. But yes, it was an emotional parting because we became very good friends with the Tibetans, and they with us. And we bonded, and we were sorry that we had to break it up the way we did. And a lot of the Tibetans who were trained on the རླུང་འཕྲིན་རུ་ཁག་ནང་དམག་སྦྱོང་ཐོབ་རྗེས། བོད་ནང་གནམ་མཆོང་བརྒྱབ་མཁན་བོད་མི་མང་པོ་ཞིག་གིས་རང་གི་ཚེ་སྲོག་བློས་བཏང་བྱས་ཡོད། ཡང་ཁ་ཤས་ནི་འཛིན་བཟུང་གིས་བཙོན་ཁང་དུ་དཀའ་སྡུག་ཚད་མེད་མྱངས་ཡོད། འགའ་ཤས་ལོ་མང་བཙོན་དུ་ཚུད་རྗེས་གློད་གྲོལ་ཐོབ་པ་ཡང་བྱུང་ཡོད། ཁོང་ཚོས་བོད་ཀྱི་ཆེད་དུ་རང་སྲོག་བློས་བཏང་བྱས་པ་ནི་ལོ་རྒྱུས་ཀྱི་དཔང་རྟགས་ནས་ར་སྤྲོད་ཐུབ་པ་དེ་རེད།